ཁ་སང་ད་ལྟ་ཨ་རི་སྲིད་འཛིན་གྱི་འོས་འདེམས་ཨ་ནི་ལས་རིམ་གྲུབ་བྱས་རྗེས་ཨ་ནི་ད་རིང་སྲིད་འཛིན་གྱི་འོས་དེ་ཨ་ནི་སྲིད་འཛིན་ཊྲམ་ལ་ཐོབ་པའི་གནས་སྟངས་ཤིག་ཆགས་ཡོད་དུས་ཙམ་པ་ལ་ཨ་ནི་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་འཛིན་ཊྲམ་ལ་འཚམས་འདྲི་ཞུ་ཡ་ཡིན་ཞེས་ཞུ་ཡ། བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་གི་བོད་པ་སྤྱི་ཡོངས་ནས་ཊྲམ་ལ་ཨ་ནི་ལོ་བཞིའི་གི་སྲིད་འཛིན་གནང་བའི་གི་བརྒྱུད་རིམ་ནང་ལ་ལམ་ལྷོང་ཡོང་བའི་གི་རེ་བ་ཞུ་རྒྱུ་ཡིན། ཨ་ནི་གཅིག་འཛིན་སྐྱོང་དེ་ཆབ་སྲིད་ཚོགས་པ་སྲིད་འཛིན་སུ་ཕེབས་པ་ཡིན་ནའི་ད་ཅིག་བོད་དོན་ཐོག་ལ་ཡ་དམིགས་བསལ་གྱི་ད་ཁྱད་པར་འགྲོ་ཡ་དེ་ང་ཚོ་མཐོང་གི་མེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་དེ་མི་མང་དང་གྲོས་ཚོགས་ནང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ་ཚང་མས་མཁྱེན་གསལ་རེད། ཨ་ནི་ང་ཚོ་ད་ལྟ་དེ་གཞུང་གསར་པ་ཅིག་སླེབས་པ་ཡིན་ནའི་གྲོས་ཚོགས་ནང་ནས་རྒྱབ་སྐྱོར་ཡོད་བསྡད་དུས། ཨ་ནི་ད་གཞུང་གསར་པ་དེ་གི་ཕྱི་སྲིད་ཀྱི་སྲིད་བྱུས་འཛིན་སྟངས་ཀྱི་ཐོག་ནས་གོ་སྐབས་ཡིན་ནའི་རེད། ཡང་གདོང་ལེན་བྱེད་དགོས་ཏན་ཏན་ཡོང་གི་རེད། དེ་ཡིན་དུས་འདི་ལ་ཡ་གདོང་ལེན་བྱེད་དགོས་ས་ལ་གདོང་ལེན། ཨ་ནི་གོ་སྐབས་ད་དམ་དོན་བྱེད་དགོས་ལ་བྱེད་བྱས་འགྲོ་ཡ་རེད། བོད་དོན་ཐོག་ལ་ད་སུ་གི་ཡིན་པ་ཡིན་ནའི་ག་ལ་བར་ད་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་དུས་སྒང་ལ་ཨ་ནི་ང་ཚོ་ད་སུ་ཐོབ་པ་ཡིན་ན་ཁྱད་པར་གང་ཡང་མི་འདུག་རུ་བ། ད་ལན་ཊྲམ་ཐོབ་པ་འདི་ལ་རྗེས་སུ་ཡི་རང་དང་དགའ་ཚོར་ཡོད། ཡང་གལ་ཆེ་བ་དེ་སོ་སོའི་གི་ག་རེ་བསམ་སོང་ལབ་ན། སྤྱིར་བཏང་བོད་དོན་སྐོར་ལ་མི་ལ་རེ་བ་བྱེད་བསྡད་པ་ལས་ད་སོ་སོའི་གི་ལས་ཀ་བྱེད་ཡ་ད་ལྟ་ནས་སོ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 འི་གི་གང་ཐུབ་པ་དེ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག།